ཨ་མི་རི་ཀའི་གཞུང་གི་དངུལ་བུན་གྱི་ཚད་གཞི་ཇེ་མཐོར་གཏོང་རྒྱུར་ད་བར་གྲོས་མཐུན་ཞིག་མ་བྱུང་བའི་རྐྱེན་གྱིས། ཨ་མི་རི་ཀའི་དཔལ་འབྱོར་དང་དེའི་ཕྱི་རོལ་དུ་རྒྱལ་སྤྱིའི་ནང་ལ་ཤུགས་རྐྱེན་ཆེན་པོ་ཞིག་ཡོང་སྲིད་པའི་བློ་འཚབ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་དང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་དབུ་ཁྲིད་ཁེ་ཝིན་མེ་ཁཱར་ཐི་རྣམ་གཉིས་ཀྱིས་གཟའ་ཟླ་བའི་ཉིན་མོ་མཇལ་འཛོམས་ཤིག་གནང་བའི་རྗེས་སུ། གྲོས་མོལ་དེ་དག་དོན་ཕན་ལྡན་པ་ཞིག་བྱུང་ཡོད་ལུགས་གསུངས་ཡོད་ཀྱང་། ཨ་རི་གཞུང་གི་དངུལ་བུན་གྱི་ཚད་གཞི་ཨ་སྒོར་ཁྲག་ཁྲིག་ཆེན་པོ་31དང་གྲངས་ཆུང་4ནས་སྤར་ཆ་བྱེད་རྒྱུར་ཕྱོགས་གཉིས་ཀྱི་བར་ལ་གྲོས་མཐུན་ཞིག་མ་བྱུང་བར་ལྷག་ཡོད་པ་རེད། སྐུ་ཞབས་ཁེ་ཝིན་མེ་ཁཱར་ཐི་གིས་གསར་འགོད་པར་བཀའ་མོལ་གནང་སྐབས་གསུངས་དོན། Assume I'd meet with President Biden every day till we get this done. This is ང་ཚོས་གྲོས་མཐུན་ཞིག་མ་བྱུང་བར་དུ་སྲིད་འཛིན་དང་ལྷན་དུ་གྲོས་མོལ་མུ་མཐུད་ནས་བྱ་རྒྱུ་ཡིན། སྲིད་འཛིན་ཇོ་བྷའི་ཌེན་དང་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཁེ་ཝིན་མེ་ཁཱར་ཐི་རྣམ་གཉིས་ཀྱི་བར་ལ་མི་མཐུན་པའི་རྩོད་གཞི་གཙོ་བོ་དེ་ནི། སྲིད་འཛིན་ཇོ་བྷའི་ཌེན་གྱི་ཕྱོགས་ནས་ཨ་མི་རི་ཀའི་ནང་ལ་འབྱོར་ལྡན་པ་དང་བཟོ་ཚོང་ལས་ཁང་ཁག་གི་ཐོག་ལ་དཔྱ་ཁྲལ་སྤར་ཆ་བྱེད་རྒྱུར་གནོན་ཤུགས་ཆེན་པོ་སྤྲོད་བཞིན་པ་དང་། ཡང་ཕྱོགས་གཞན་དེར་སྤྱི་མཐུན་ཚོགས་པས་ཨ་རི་གཞུང་གི་སྔོན་རྩིས་འཆར་གཞིའི་ནང་ལ་འགྲོ་གྲོན་ཉུང་འཕྲི་དང་། དེ་མིན་གཞུང་གི་ལས་གཞི་ཁག་ཅིག་ཕྱིར་འཐེན་བྱ་རྒྱུ་ཐེ་བའི་དགོས་འདུན་ཁག་ཅིག་བཏོན་གྱི་ཡོད་པར་བརྟེན། མཐའ་མ་ཕྱོགས་གཉིས་ཀར་མོས་མཐུན་ཡོད་པའི་འགྲིག་ཆགས་ཤིག་མ་བྱུང་བར་ཟླ་བ་མང་པོ་ཕྱིན་ཡོད་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས། We're optimistic we may be able to make some progress because ངས་གྲུབ་འབྲས་གང་འཚམ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད། གང་ལགས་ཟེར་ན། ང་ཚོ་ཕྱོགས་གཉིས་ཀས་དངུལ་བུན་སྤྲོད་བྱའི་དུས་བཀག་འགལ་འཛོལ་ཞིག་མི་ཡོང་བ་བྱེད་རྒྱུར་མོས་མཐུན་ཡོད་རེད། ང་ཚོས་ངེས་པར་དུ་ཐབས་ཤེས་ཤིག་བྱེད་དགོས་ཀྱི་རེད། འོན་ཀྱང་། རེས་གཟའ་མིག་དམར་གྱི་ཉིན་མོ་དམངས་གཙོ་ཚོགས་པའི་གྲོས་ཚོགས་འོག་མའི་ཚོགས་ཆུང་གི་འགོ་འཛིན་པི་ཊར་ཨེ་གོ་ལར་དང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འོག་མའི་འཐུས་མི་དབུ་ཁྲིད་སི་ཊིབ་སི་ཁ་ལི་ཡ་རྣམ་གཉིས་ཀྱིས་གཞུང་གི་དངུལ་བུན་ཚད་གཞི་སྤར་ཆ་བྱེད་རྒྱུར་གྲོས་མཐུན་ཞིག་ཡོང་ཐབས་ཀྱི་ཐད་ལ། ཕྱོགས་གཞན་དེ་ཡིས་འགོག་རྐྱེན་བྱེད་ཀྱི་ཡོད་པའི་སྐྱོན་འཛུགས་གནང་ཡོད་པར་བརྟེན། གྲོས་མཐུན་ཞིག་བྱུང་བའི་རྟགས་མཚན་མེད་པ་རེད། དེའི་བར་ན། རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ལྕམ་ཇེ་ནེད་ཡེ་ལན་གྱིས། སྲིད་འཛིན་དང་གྲོས་ཚོགས་ཀྱི་དབར་ལ་ཨ་རི་གཞུང་གི་དངུལ་བུན་གྱི་ད་ལྟའི་ཚད་བཀག་ཁྱོན་འབོར་ཨ་སྒོར་ཁྲག་ཁྲིག་ཆེན་པོ་31དང་གྲངས་ཆུང་4འི་ཚད་གཞི་འདི་ནས་སྤར་ཆ་མ་གནང་ཚེ། རིང་མིན་ཕྱི་ཟླ་6པའི་ཚེས་1ནས་བཟུང་ཨ་མི་རི་ཀའི་གཞུང་གི་དངུལ་བུན་སྤྲོད་འཇལ་དང་གཞུང་གི་འགྲོ་གྲོན་གཏོང་མི་ཐུབ་པའི་དཀའ་རྙོག་ཆེན་པོ་ཞིག་ཡོང་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཇོ་བྷའི་ཌེན་དང་སྤྱི་མཐུན་ཚོགས་པའི་དབུ་ཁྲིད་ཁེ་ཝིན་མེ་ཁཱར་ཐི་རྣམ་གཉིས་ཀྱིས་གྲོས་མཐུན་ཞིག་ཡོང་ཐབས་སུ་རིང་མིན་ཉིན་ཤས་ཀྱི་དུས་རིང་ལ་གྲོས་མོལ་མུ་མཐུད་གནང་རྒྱུའི་ཁས་ལེན་གནང་གི་ཡོད་ཀྱང་། གལ་སྲིད་དུས་བཀག་ཚེས་ཆའི་སྔོན་ལ་གྲོས་མཐུན་ཞིག་མ་བྱུང་བ་ཡིན་ན། ཨ་མི་རི་ཀའི་དཔལ་འབྱོར་གྱི་ཐོག་ལ་ཤུགས་རྐྱེན་ངན་པ་དང་། མི་མང་ས་ཡ་མང་པོའི་འཚོ་རྟེན་ལས་ཀ་ཤོར་ཉེན་དང་། དེ་བཞིན་རྒྱལ་སྤྱིའི་དཔལ་འབྱོར་ཚོང་རའི་ནང་ལ་གཡོ་འགུལ་ཆེན་པོ་ཞིག་ཡོང་སྲིད་པའི་ཉེན་ཁ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།